ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་གནད་དོན་གཉིས་དང་འབྲེལ་བའི་ཐོག་ནས་ཤོད་དགོས་བསམ་སོང་། གཅིག་དེ་ཅི་ཡིན་ཟེར་དུས་ཙམ་པ། ད་ཨི་རན་དེ་ད་ཨ་མི་རི་ཀ་དང་ཁོ་གཉིས་བར་དུ་གྱི་གྲོས་མོལ་བྱེད་ཀྱི་འདི་དང་འབྲེལ་བའི་ཐོག་ནས། ད་གྲོས་མོལ་ཆེད་དུ་སྐུ་ཚབ་དང་ཚོགས་ཀྱིས་གཏོང་རྒྱུ་མིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བྱུང་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་གྱི་གལ་ཆེ་བའི་གི་དམིགས་བསལ་གྱི་མི་སྣ་དེ་འདྲ་ཅིག་དེ་སྔོན་རྨས་སྐྱོན་གཏོང་བ་ནང་གཏོང་ཡོད་པ་ཆགས་བསྡད་ཡོད་རེད་དེ། ད་སྲོག་མགོ་མ་ཐོན་པ་གྲོངས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་གཉིས་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་10ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ཉི་མ་14གི་རིང་། ད་ཕལ་ཆེར་ཉི་མ་12ཙམ་ལྷག་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་གི་རིང་ལ་ཨ་ནི་ཀྱི་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱས་ནས་ནི། སྐབས་དེ་ལ་ད་ཁོ་གཉིས་དངོས་སུ་དམག་འཁྲུག་འདི་མཇུག་སྒྲིལ་ཡག་གི་ཆེད་དུ་ད་གྲོས་མོལ་བྱེད་རྒྱུ། དེ་ཡང་ཨ་ནི་ཕ་ཀི་སི་ཐན་ནང་ལོགས་ལ་ཨི་སི་ལ་མ་བྷད་ཟེར་ཡ་དེའི་ནང་ལོགས་ཐོན་རྒྱུ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་ཁ་སང་གསར་འགྱུར་ཆེ་ཁག་ནང་ལོགས་ཐོན་པ་ལྟ་བ་ཡིན་ན། ཨ་མི་རི་ཀ་གི་སྐུ་ཚབ་དེ་ཚོ་ཡིན་ན་སུ་སུ་འགྲོ་རྒྱུ་ཡིན་མིན་དེ་ཚོ་ཡིན་ན་གཏན་འཁེལ་རྒྱུ་དང་། ཨ་ནི་ཅིག་དེ་རིང་ཕར་ཐོན་རྒྱུ་གི་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ན་ད་དེ་འདྲ་གི་སྐབས་མཚམས་ནས་དེ་ནས་ཨི་རན་གི་ད་ཁོ་རང་ཚོ་སྐུ་ཚབ་དེ་ཚོ་ཨི་སི་ལ་མ་བྷད་ནང་ལོགས་ལ་གཏོང་རྒྱུ་མིན་པའི་གི་དེ་འདྲ་གི་གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་དེའི་རྒྱུ་མཚན་ཅི་བཤད་ཡོད་འདུག་ཟེར་ཙམ་པ། རྒྱུ་མཚན་གཙོ་བོ་འདྲ་དེ་ཡིན་ན་ད་ལེ་བྷ་ནོན་ནང་ལོགས་ལ་ཨི་ཟི་རལ་གི་དྲག་རྒོལ་མུ་མཐུད་ནས་བྱས་ནས། ལྷག་པར་དུ་ད་ཁོ་གཉིས་བར་ལ་ཅིག་མེ་འཕེན་མཚམས་འཇོག་གི་མོས་མཐུན་བྱུང་ནས་ཉི་མ་གཅིག་མ་སོང་པའི་སྔོན་ལ་ཨི་ཟི་རལ་གི་དྲག་རྒོལ་ཚབས་ཆེ་ཤོས་འདྲ་ཅིག་བྱས་ནས། འདི་གི་འོག་ནས་ད་མི་མང་པོ་བསད་རྒྱུ་དང་ཤི་རྨས་གཏོང་རྒྱུ་མང་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨི་རན་གི་ཡིན་ན་ཨ་ནི་ཅིག་ལེ་བྷ་ནོན་ནང་གི་དྲག་རྒོལ་བྱས་བསྡད་ད་ལྟ་ཡིན་ན་ཨ་ནི་ཅིག་ཨི་ཟི་རལ་གི་ཕར་ནང་ལ་དམག་དཔུང་འཇུག་དང་དྲག་རྒོལ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་དུས། འདིའི་མཚམས་འཇོག་མ་བྱས་བར་དུ་ལས་ཨ་ནི་ཨི་རན་གི་སྐུ་ཚབ་དེ་ཚོ་ཕ་ཀི་སི་ཐན་ནང་ལོགས་ལ་སོང་བ་ཡིན་ན། དེ་ལ་ཨ་ནི་ཅིག་དགེ་མཚན་གང་ཡང་མེད་པ་མ་ཟད་པའི་གི་འདིར་འགྲོ་རྒྱུ་དེ་དགོས་པ་ངེས་ཅན་གང་ཡང་ཅིག་མ་མཐོང་ཟེར་རྒྱུ། ད་རྡོག་རྡོག་ཅི་བཤད་འདུག་ཟེར་དུས་ཙང་ཨི་ཟི་རལ་གི་ལེ་བྷ་ནོན་ནང་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་མེ་འཕེན་མཚམས་འཇོག་ཨ་མི་རི་ཀ་དང་ཨི་རན་ཁོང་ཚོ་གཉིས་བྱས་པ་ནང་བཞིན་གྱི་ཅིག་ཨི་ཟི་རལ་གི་ལེ་བྷ་ནོན་གི་ཐོག་ལ་དྲག་རྒོལ་མི་བྱེད་ཡག་གི་འདི་འདྲ་གི་གནས་ཚུལ་མ་བྱུང་བར་དུ་ལ་ཨ་ནི་ཨི་རན་དེ་ཨ་ནི་ཅིག་ཕར་ནང་ལ་གྲོས་མོལ་བྱེད་རྒྱུ་ཁོ་རང་ཚོ་གི་སྐུ་ཚབ་དེ་ཚོ་འགྲོ་རྒྱུ་མིན་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་ཆགས་བསྡད་པ་མ་ཟད། ད་ལྟ་རྙོག་དྲ་ཆེ་གི་ཅིག་གནས་ཚུལ་ཅིག་ཅི་ལབ་འདུག་ཟེར་ཙམ་པ། ད་དེ་སྔོན་ཁོ་རང་གཉིས་བར་དུ་མེ་འཕེན་མཚམས་འཇོག་གི་སྐབས་སུ་ལ་ཨ་ནི་ཅིག་འཛམ་གླིང་གི་གལ་ཆེ་བའི་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་འདི་ཨི་རན་གི་ཞབས་ཏུ་སྒོ་ཕྱེ་རྒྱུ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ཁ་སང་ཌོ་ནལ་ཊམ་ཕ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་གནས་ཚུལ་སྤེལ་བ་ལྟ་བ་ཡིན་ན། ཁོ་རང་གི་གནས་ཚུལ་ད་ལྟ་ཤེས་རྟོགས་བྱུང་བ་འགའ་ལ་ལྟ་བ་ཡིན་ན། ཨི་རན་གི་ཨ་ནི་ཅིག་ད་ལྟ་ཆུ་ལམ་འདི་ལ་བཀག་སྡོམ་བྱེད་རྒྱུ་དང་། ལྷག་པར་དུ་དེ་ནས་ཨ་ནི་ཅིག་ཚོང་འབྲེལ་གྱི་གྲུ་གཟིངས་དེ་ཚོ་འགྲོ་བའི་སྐབས་སུ་ལ་དེ་ཚོ་ལས་ད་གླ་ཆ་ལེན་རྒྱུ་དང་ཅིག་ཚད་གཞི་ངེས་ཅན་གྱི་བཀག་སྡོམ་ཡོད་པའི་དེ་འདྲ་གི་བྱེད་ཀྱི་ཡོད་ས་རེད། དེ་ཡིན་ཙམ་པ་ད་དེ་མ་བྱས་ན་ཡག་རེད། ཨ་ནི་ཅིག་དེ་མ་གཏོགས་པའི་གི་དེ་འདྲ་མུ་མཐུད་ནས་བྱས་པ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ད་ལས་སླ་མོ་བཞག་རྒྱུ་མིན་པའི་གི་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེས་ད་འཛམ་གླིང་གི་ཆུ་ལམ་དེ་སྒོ་ཕྱེ་རྒྱུ་དང་འབྲེལ་བའི་གི་ཐོག་ནས་ཡང་རྙོག་གླེང་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ད་གཉིས་པ་དེ་ངས་ཁྱེད་ཀྱི་ཐོག་ལ་བཤད་རྒྱུ་ཡིན་ཟེར་དུས་ཙམ་པ། གཉིས་པ་དེ་འདྲ་ཡིན་ན་ད་དེ་སྔོན་རྨས་སྐྱོན་གཏོང་བའི་གི་ཨི་རན་གི་ཧ་ལས་པ་གི་འགོ་ཁྲིད་གལ་ཆེན་ཅིག་ཨ་ནི་དེ་རིང་ཕྱི་ཚུལ་ལུགས་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ཁོ་གྲོངས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཁོ་རྨས་སྐྱོན་གཏོང་རྒྱུ་དེ་འདྲ་ཡིན་ན་ཕྱི་ཟླ་4པའི་གི་ཚེས་པ་1ལ་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་དྲག་རྒོལ་བྱས་པའི་རྐྱེན་ལས་རེད། ད་དེ་གི་འོག་ནས་དྲག་རྒོལ་བྱས་ནས་ཁོ་རང་རྨས་སྐྱོན་ཚབས་ཆེན་ཕོག་པ་དང་། ཨ་ནི་ཁོ་རང་གི་སྐྱེ་དམན་དེ་སྐབས་དེ་དུས་ཨ་ནི་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་གི་རྗེས་ལ་ཁོ་རང་སྨན་ཁང་ནང་ལོགས་བསྐྱལ་ནས་ད་ལྟ་བར་དུ་ལ་ཟེར་གི་རེད་པ། ད་དེ་རིང་ཚེ་བར་དུ་ལ་ད་ཅིག་ཁོ་རང་སྨན་བཅོས་བྱས་ནས་ནི་མཐའ་མ་དེ་ལ་ད་སྨན་བཅོས་ལམ་ལྷོང་མ་བྱུང་ཟེར་ན་རེད། ཁོ་རང་ཨ་ནི་སྲོག་མགོ་མ་ཐོན་པ་གྲོངས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཁོ་འདྲ་ཡིན་ན་ལོ་81ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ཀྱི་མི་འདི་འདྲ་ཡིན་ན་སྤྱིར་བཏང་གི་མི་གཅིག་རྩ་བ་ཉིད་ནས་མ་ཡིན་པ། ཨི་རན་གྱི་འགོ་ཁྲིད་ལྷག་མ་ནང་ལོགས་ནས་ད་ཧ་ལས་པ་གི་གནད་འགག་ཆེ་བའི་གི་མི་སྣ་གཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་འདུག་ནས་ཁོ་རང་གི་མིང་ལ་ཀ་མལ་ཁ་ར་ཛི་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ཨ་ནི་ཁོ་འདྲ་ཡིན་ན་ད་ལྟ་ཨ་ནི་ཅིག་ཨི་རན་གྱི་ཆི་ཟེར་གི་རེད་ཁོ་ཅིག་མཐོ་རྒྱུགས་རང་བཞིན་ལྡན་པའི་གི་ལྷན་ཁང་། ལྷག་པར་དུ་ད་ཆི་ཟེར་གི་རེད་ཁོ་ཅིག་ཁོ་རང་ཚོ་གི་ཕྱི་སྲིད། ཡང་ན་ཕྱི་འབྲེལ་གྱི་སྲིད་ཇུས་དང་འབྲེལ་བའི་གི་དམིགས་བསལ་གྱི་འགོ་ཁྲིད་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གི་འགོ་གཙོ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཤག་དེ་ནས་ཁོ་གི་འདས་ཟིན་པའི་གི་ལོ་རྒྱུས་ནང་ལོགས་ལ་ཡིན་ན་ཁོ་རང་ཨི་རན་གྱི་དམིགས་བསལ་གྱི་སྲིད་བློན་གཞོན་པ་ཟེར་གི་རེད་པ། ཕྱི་སྲིད་བློན་ཆེན། ཕྱི་སྲིད་བློན་ཆེན་གཞོན་པ་མ་རེད་ཁོ་ཕྱི་སྲིད་བློན་ཆེན་ཟུར་པ་ཅིག་ཡིན་པ། དེ་བཞིན་གྱི་ཨ་ནི་ཁོ་རང་འདྲ་ཡིན་ན་ཨི་རན་གྱི་དམིགས་བསལ་གྱི་རྒྱལ་ཁབ་གཞན་པ་དེ་ཚོ་མཉམ་དུ་ཅིག་ གྲོས་མོལ་དང་དེ་འདྲ་ཞིག་དགོས་སྐོར་སོགས་ལས་ཨ་ནི་ཅིག་ཡོད་ན་མེད་ན་གི་ཨ་ནི་ཅིག་གྲོས་མོལ་སྐུ་ཚབ་བྱེད་མཁན་གྱི་མི་སྣ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་པ་མ་ཟད་ཁོ་རང་གི་དུས་སྐབས་སུ་ནི་ཡིན་ན་ད་ཅིག་དམིགས་བསལ་གྱི་ཨི་རན་གྱི་ཕྱི་འབྲེལ་གྱི་སྲིད་ཇུས་དང་འབྲེལ་བའི་ཐོག་ནས་ཆེས་གལ་གནད་ཆེ་ཤོས་ཀྱི་མི་སྣ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་མི་གཅིག་ཡིན་པ་ཤེས་བསྡད་འདུག་ད་དེ་ཨ་ནི་ཅིག་ད་རེས་ད་སྲོག་མགོ་མ་ཐོན་པར་གྲོངས་ཡོད་པ་གི་རྒྱུ་མཚན་ལ་བརྟེན་ནས་ད་ཅིག་བྱས་ན་འདིའི་གི་གཙོ་བོ་དེ་འདྲ་ཡིན་ན་ཁོ་གཉིས་ཀྱི་དྲག་རྒོལ་འོག་ནས་ད་རྨས་སྐྱོན་བཏང་ནས་དེའི་གི་འོག་ནས་གྲོངས་སོང་བ་དེ་རེད་ནི་རེད། ད་ཐད་ཀར་མ་ཡིན་པའི་གི་ཁོ་རང་ཉེན་ཁའི་སྲིད་རྒྱབ་པ་དེ་སྐྱིད་པ་འདྲ་ཅིག་རེད་ནི་ལས་མ་རེད། དེ་ཡིན་ཙང་མ་ད་དེའི་གི་ད་ལྟ་ཁོ་རང་ཚོ་བར་ལ་དམིགས་བསལ་གྱི་མེ་འཕེན་མཚམས་འཇོག་ད་འགྲོ་གི་ཡོད་མེད་ལ་མ་ལྟོས་པ་ད་ལྟ་གི་གནད་དོན་འདི་འདྲ་བྱུང་དུས་འདིའི་གི་ཡང་དེ་དང་འབྲེལ་བའི་གི་ཅིག་ད་བར་ཆད་ཆེན་པོ་གཏོང་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་སོང་ས་ང་ཚོ་མཉམ་ཏག་ཏག་ཡར་ལངས་ཤོག་ཚོ་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།